ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་པས་འདུད། ཞེས། རང་ཅག་རྣམས་ལ་བཀའ་དྲིན་གཞལ་མཐའ་བྲལ་བ་ཨ་ནི་ཞིང་གཤེགས་དམ་པ་ཡོངས་ཀྱི་དགེ་བའི་བཤེས་གཉེན་མཁན་ཆེན་ཁྲ་འགུ་རིན་པོ་ཆེ་གཙོས་པའི་ཨ་ནི་རྩ་བའི་བླ་མ་ཡོངས་ཀྱི་ཞབས་ཀྱི་པདྨོ་ཨ་ནི་གུས་ཕྱག་དང་འབྲེལ་བའི་སྒོ་ནས། དེ་རིང་གི་མཛད་སྒོ་ཁྱད་པར་ཅན་གྱི་ཨ་ནི་ཆིབས་བསྒྱུར་བསྐྱངས་པའི་སྒྲུབ་བརྒྱུད་བསྟན་པའི་སྲོལ་འབྱེད་རྒྱལ་བའི་རྒྱལ་ཚབ་སྐྱབས་མགོན་རྒྱལ་ཚབ་རིན་པོ་ཆེ་མཆོག་དེ་བཞིན་ཨ་ནི་ཁྲ་འགུ་གྲྭ་ཚང་གཞིས་བྱེས་གཉིས་ཀྱི་དབུ་འཛིན་སྐྱབས་རྗེ་རིན་པོ་ཆེ་རྣམ་པ། དེ་བཞིན་སྤྲུལ་སྐུ། དབུས་རྒྱུན་ལས། སྤྱི་ཁྱབ་འགན་འཛིན་གཙོས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ། དགེ་འདུན་བཙུན་མ་དགེ་འདུན་འདུས་པ་ཡོངས། དེ་བཞིན་དད་ལྡན་མི་མང་སློབ་ཕྲུག་ཡོངས་ལ་ཨ་ནི་བལ་ཡུལ་ནང་པའི་ཚོགས་ཆེན་ངོས་ནས་དེ་རིང་གི་མཛད་སྒོ་འདི་དང་སྟབས་བསྟུན་ཨ་ནི་འཚམས་འདྲི་དང་དགའ་བསུ་ཞུ་རྒྱུ་ཡིན། དེ་རིང་གི་དུས་ཚིགས་ཁྱད་པར་ཅན་འདི་ནི་ང་རང་ཚོ་གི་རྩ་བའི་བླ་མ་ཞིང་གཤེགས་དམ་པ་རྒྱལ་སྲས་བདག་ཉིད་ཆེན་པོ་ཁོང་གི་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་ལ་ཡ་ཁ་མིག་གྱེན་དུ་བལྟ་ནས་དཔེ་དད་པའི་སྤུ་ལོང་ཅིག་དད་པ་སྐྱེ་ཡ་དང་རྗེས་སུ་ཡི་རང་བསྔགས་བརྗོད། དེ་བཞིན་གྱི་ཨ་ནི་ང་རང་ཚོ་ཆོས་འབྱུང་གི་གདུལ་བྱ་རྣམས་ཡང་དེ་དེ་བཞིན་དུ་རྗེས་སུ་འཛིན་པའི་གི་དམ་བཅའ་བརྟན་པོ་ཞུ་ཡས་ཀྱི་ཨ་ནི་དུས་ཚོད་ཁྱད་པར་ཅན་ཅིག་རེད་དྲན་གྱི་འདུག་རྒྱལ་སྲས་བདག་ཉིད་ཆེན་པོ་འདི་གིས་ཁོང་གི་མཛད་པ་ད་གི་མཛད་པ་རྣམ་ཐར་སྙིང་བསྡུས་ཞུས་པ་གཞིར་བཟུང་ཁོང་གི་མཛད་པ་ནི། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཞེས་གསུངས་པ་ལྟར། པའི་གཞོན་ནུ་ཉིད་ནས་རྒྱལ་བའི་བསྟན་པའི་སྐོར་ནས་ཞུགས་ནས་ཨ་ནི་པའི་བླ་ཆེན་དགེ་བའི་བཤེས་གཉེན་མང་པོ་དང་ཨ་ནི་ཞབས་ཀྱི་པདྨོ་བཅར་ནས་ཨ་ནི་ཐོས་བསམ་རྒྱ་ཆེན་པོ་མཛད། ལྷག་པར་དུ་སྐུ་གཞོན་ནུ་པའི་དགུང་ལོ་20་ཙམ་སོན་པའི་སྐབས་དུ་ནས་གྲྭ་ཚང་ཆེན་པོ་འདི་གི་དབུ་འཛིན་གྱི་འགན་བཞེས་ནས་པའི་བསྟན་པ་དང་འགྲོ་བའི་དོན་ལ་པའི་རྨད་དུ་བྱུང་བའི་ཞལ་འདེབས་ཞུ་བའི་མཛད་ཆེན་ཅིག་ཡིན་པ་ར། དེ་བཞིན་ཨ་ནི་སློབ་པ་སློབ་གཉེར་མུ་མཐུད་ནས་གནང་བའི་ཚུལ་ལ་ཨ་ནི་དུས་ལོག་པའི་རྐྱེན་གྱིས་རྒྱ་གར་དུ་ཕེབས་ནས་ཡང་ཨ་ནི་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་མང་པོའི་གི་ཨ་ནི་ཞབས་ལ་བཅར་ནས་ཐོས་བསམ་རྒྱ་ཆེན་པོ་མཛད། ལྷག་པར་དུ་སྦག་ས་ཆོས་སྒར་དུ་ཆོས་བརྒྱུད་ཆེན་པོ་བཞི་གའི་གི་པའི་བླ་ཆེན་དེ་འདྲའི་སློབ་གཉེར་བ་དང་ལྷན་དུ་སློབ་གཉེར་གནང་ནས་རྒྱལ་བ་ཐམས་ཅད་མཁྱེན་པ་14་པ་མཁན་པོ་མཆོག་ཏུ་སྤྱན་སྔར་པའི་གཞུང་ཆེན་བཀའ་པོད་ལྔ་ལ་དམ་བཅའ་མཛད་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། ཨ་ནི་གདན་ས་ཆེན་པོ་རུམ་བཏེག་ལ་གཙོས་པའི་ད་ཆོས་གྲྭ་ཁག་ལ་མང་པོ་ཨ་ནི་སློབ་ཁྲིད་གནང་། བསླབ་པ་སློབ་གཉེར་མུ་མཐུད་ནས་གནང་ནས་ཨ་ནི་ཐོས་བསམ་རྒྱ་ཆེན་པོ་མཛད། མཛད་ནས་པའི་བསྟན་པ་ལ་པའི་ལག་རྗེས་ཆེན་པོ་ཞབས་འདེགས་ཆེན་པོ་ཞུས་ཡོད་པ་དང་། ལྷག་པར་དུ་བལ་ཡུལ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་གནས་འདི་ལ་སྟོན་པ་གཉིས་པ་ལྟ་བུ་ཅིག་བྱུང་ཡིན་པ་རེད། རྒྱལ་སྲས་བདག་ཉིད་ཆེན་པོ་འདི་བལ་ཡུལ་ལ་ཕེབས་པའི་གནས་སྐབས་སུ་བལ་ཡུལ་འདི་ཨ་ནི་པའི་སངས་རྒྱས་དུ་མ་ཞབས་སུ་བཅགས་པའི་གི་གནས་ཁྱད་པར་ཅན་འདི་ཡིན་ན་ཡང་དུས་དེ་ལ་བསྟན་པ་ཉག་ཕྲ་པོ། ལྷག་པར་དུ་བཤད་སྒྲུབ་ཀྱི་བསྟན་པ་འདི་ཉམས་ནས་ད་མི་དམན་པ་ལྟ་བུ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པའི་གི་ད་རྒྱུན་གྱི་དཔེ་བཤད་སྒྲུབ་ཀྱི་བསྟན་པ་འདི་ད་ཧི་མ་ལ་ཡས་གཙོས་པའི་ད་བལ་ཡུལ་ཡོངས་ལ་དཔེ་ཉམས་རྒུད་ཆེན་པོ་ཆགས་ནས་དཔེ་ད་རྨེག་མེད་དུ་འགྱུར་བའི་ཉེན་མཚམས་ཡོད་པའི་སྒང་ལ་རྒྱལ་སྲས་ཆེན་པོ་བདག་ཉིད་འདི་ལྟ་བུ་དེ་བལ་ཡུལ་ཁུལ་དུ་ཡང་ཕེབས་ནས་ཨ་པའི་བཤད་སྒྲུབ་གཉིས་ལྡན་གྱི་གདན་ས་ཆེན་པོ་འདི་འདྲ་བོ་ཕྱག་བཏབ། དེའི་བརྒྱུད་ནས་ཧི་མ་ལ་ཡ་གི་ད་ང་རང་ཚོ་པའི་ཚེ་རབས་མང་པོ་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་མ་མྱོང་བའི་དེ་འདྲའི་གི་ད་ཧ་ལམ་ཀླ་ཀློ་མུན་པའི་གནས་སུ་གནས་ཡོད་པའི་གི་ནི་གཞོན་སྐྱེས་སློབ་ཕྲུག་མང་པོ་ཅིག་ལ་པའི་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་མཇལ་ཡས་ཀྱི་གོ་སྐབས་བསྐྲུན་པ་ཙམ་མ་ཟད། སྐྱ་བོ་ང་རང་ཚོ་སྤྱི་ཚོགས་ནང་གི་ད་ཤེས་ཡོན་དང་བྲལ་བསྡད་ཀྱི་དེ་འདྲའི་གི་སྐྱ་བོ་གཞོན་ནུ་མང་པོ་ལ་ཡང་ སློབ་གྲྭ་འདི་འདྲ་བཙུགས་ནས། ཆོས་དང་འཇིག་རྟེན་གཉིས་ནི་བཀའ་དྲིན་ཤིན་ཏུ་ནས་པའི་དུས་གསུམ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་བསྐྱངས་བྱ་བ། ཨ་ནི་བལ་ཡུལ་གྱི་རྒྱལ་ཁབ་འདིའི་ནང་ལ་སངས་རྒྱས་བསྟན་པའི་གཞི་སླར་ཚུགས་པ་ལ་རྒྱལ་བ་གཉིས་པ་ལྟ་བུ་བྱུང་བ་རྒྱལ་སྲས་ཆེན་པོ་འདིའི་བདག་ཉིད་ཀྱི་ཨ་ནི་མཛད་པ་འདི་ལ་ང་རང་ཚོ་ཡ་ཐོས་པ་དང་བསམ་པ་དང་ཨ་ནི་དེ་ལ་རྗེས་སུ་ཡི་རང་བྱུང་བ་ཙམ་གྱིས་སྐལ་བ་བཟང་པོ་རེད་དྲན་གྱི་འདུག་ལྷག་པར་དུ་ང་རང་ཚོ་མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལ་སངས་རྒྱས་རྗེས་དྲན་བྱོས། ཞེས་གསུངས་པ་ལྟར། མཛད་པ་ཀུན་གྱི་ནང་ནས་སྐུ་གསུང་ཐུགས་ཀྱི་དེ་འདྲ་མཛད་པ་མཐའ་ཡས་པ་ཅིག་ཡོད་པའི་ནང་ནས། གསུང་གི་མཛད་པ་རླབས་ཆེན་ལ་བརྟེན་ནས་དེ་རིང་འདི་གར་ཨ་ནི་པའི་གསུང་འབུམ་དབུ་འབྱེད་མཛད་སྒོ། གསུང་འབུམ་ཕྱོགས་བསྡོམས་གྲངས་32་ལྷག་པ་འདི་འདྲའི་གི་དེ་ཨ་ནི་མ་ནི་དབུ་འབྱེད་བྱས་ནས་ང་རང་ཚོ་མ་འོངས་པའི་གདུལ་བྱའི་གི་ད་མིག་དཔེའི་ལམ་དུ་འཁྱེར་བ་དང་བསྟན་པའི་ཞབས་འདེགས་ཞུ་བ་ལ་འདི་འདྲའི་ཇུས་གཏོགས་པ་དེ་ཧ་ཅང་གི་སྐལ་བ་བཟང་པོ། ཨ་ནི་རྒྱལ་ཁབ་འདིའི་ནང་དུ་ལོ་རྒྱུས་ཀྱི་རང་བཞིན་དང་ལྡན་པའི་གི་ཨ་ནི་དུས་ཚོད་ཅིག་ཏན་ཏན་རེད་དྲན་གྱི་འདུག་འདིའི་ཐོག་ལ་སྙིང་ཐག་པ་ནས་རྒྱལ་སྲས་བདག་ཉིད་ཆེན་པོ་ཞིང་གཤེགས་དམ་པ་ཁོང་གི་ཞབས་ཀྱི་པདྨོ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་བལ་ཡུལ་མི་མང་ཡོངས་རྫོགས་དང་བལ་ཡུལ་དད་ལྡན་ནང་པ་ཡོངས་ཀྱི་ཚབ་མཚོན་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། དུས་འདི་དང་བསྟུན་ནས་བལ་ཡུལ་ནང་པའི་ཚོགས་ཆེན་གྱིས་ཡང་ཐོག་མར་དབུ་བརྙེས་པའི་ཆོས་བརྒྱུད་ཆེན་པོ་བཞི་གིས་བསྡུས་པའི་གི་ད་སྤྱི་ཁྱབ་ཀྱི་ཚོགས་པ་བལ་ཡུལ་ནང་པའི་ཚོགས་ཆེན་དེ་ཡང་ཐོག་མར་དབུ་བརྙེས་པའི་སྐབས་དུ་ཞིང་གཤེགས་དམ་པ་ཁོང་གི་ལམ་སྟོན་གྱི་འོག་ནས། བལ་ཡུལ་ནང་པའི་ཚོགས་ཆེན་དེ་ཆོས་བརྒྱུད་ཆེན་པོ་བཞིས་གཙོས་པའི་ཆོས་བརྒྱུད་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་བའི་ཐོག་ནས་བཤད་སྒྲུབ་ཀྱི་བསྟན་པ་ཡར་རྒྱས་བཏང་ཡས། ལྷག་པར་དུ་ང་རང་ཚོ་དགོན་སྡེ་བཤད་གྲྭ་ཁག་ལ་བསླབ་པ་སློབ་གཉེར་གནང་བཞིན་པའི་ནི་བོད་ཀྱི་ཆོས་བརྒྱུད་དྲི་མ་མེད་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ཨ་ནི་རྒྱལ་ཁབ་འདི་དང་འཛམ་གླིང་སྤྱིའི་སྡིངས་ཆ་སྒང་ལ་ཤེས་ཡོན་གྱི་ངོ་བོར་འགྱུར་ཐུབ་པ་ཅིག་དང་། དེའི་ཐོག་ནས་ཤེས་ཡོན་ངོས་འཛིན་ཡོད་པའི་ཐོག་ནས་ཤེས་ཡོན་གྱི་ཆ་ཞིག་ཏུ་གྲུབ་ནས། ཤེས་ཡོན་གྱི་ད་པའི་ལམ་ལུགས་གཙོ་བོ་ཅིག་འགྱུར་བ་ལ་ཨ་ནི་ཐབས་ཤེས་གནང་དགོས་རེད། འབད་བརྩོན་གནང་དགོས་རེད་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གིས་བལ་ཡུལ་ནང་པའི་ཚོགས་ཆེན་ནི་ངོས་ནས་རྒྱུན་རིང་པོ་ཅིག་ངོས་ནས་ང་རང་ཚོ་དགོན་སྡེ་ཁག་ལ་བསླབ་པ་སློབ་གཉེར་གནང་བཞིན་པའི་གི་ཨ་ནི་པའི་གཞུང་ཆེན་བཀའ་པོད་ལྔ་ལ་མཚོན་པའི་ཨ་ནི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་ཆོས་རིག་གཞུང་འདི་ཚོ་གང་ག་ཨ་ནི་པའི་གཞུང་གི་ངོས་ལེན་དང་འབྲེལ་བའི་ཐོག་ནས་སློབ་གཉེར་རྒྱག་ཡས་ཡོད་པ་ཅིག་དང་། དེ་ལ་འཛམ་གླིང་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་པའི་སློབ་ཆུང་གི་ཤེས་ཡོན་གྱི་ཚད་མཐོ་བ་ཅིག་ཡོང་ཡས་དོན་དག་ལ་འབད་བརྩོན་བྱས་ནས་ད་ལྟ་ཨ་ནི་སྔོན་འགྲོ་འཛིན་གྲྭ་ནས་བཟུང་སྟེ་ཨ་ནི་འཛིན་གྲྭ་12་སློབ་ནང་ལ་བོད་ཀྱི་སྐད་ཡིག་དེ་བཞིན་གྱི་རིག་གཞུང་། དེ་བཞིན་གྱི་ནང་པའི་ལྟ་གྲུབ། ནང་པའི་ཆོས་ཟེར་ནས་སློབ་གཉེར་སློབ་ཁྲིད་སློབ་དེབ་གཏན་འབེབས་བྱས་ནས་གཞུང་གི་ངོས་ལེན་ཐོབ་པའི་དེ་ནས་ད་ལྟ་བསླབ་པ་སློབ་གཉེར་གནང་དང་གནང་བཞིན་པ་རེད། དེ་ལྟ་བུ་གི་བསྟན་པ་དང་རླབས་ཆེན་རིག་གཞུང་ལ་དཔེ་རླབས་ཆེན་གྱི་དེ་ཞབས་འདེགས་ཞུ་ཐུབ་པ་དེ་ཡང་རྒྱལ་སྲས་ཆེན་པོ་འདི་དང་གཉིས་ཀྱི་བཀའ་སློབ་ལམ་སྟོན་དུ་ཡོང་ནས་དེ་འདྲ་ཅིག་སྒྲུབ་ཐུབ་པ་རེད། བྱས་ཙང་ཨ་ནི་དུས་ཚིགས་འདི་ལ་ཨ་ནི་ཞིང་གཤེགས་དམ་པ་ཨ་ནི་ཁོང་གིས་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་གིས་ཨ་ནི་པའི་ཕྱག་ལས་གནང་མཁན་ད་ལྟ་གསུང་འབུམ་གྱི་ཕྱོགས་སྒྲིག་བྱས་ནས་ད་ང་རང་ཚོ་མ་འོངས་པ་བསྟན་པ་དང་འགྲོ་བའི་དོན་དུ་མིག་དཔེའི་ལམ་དུ་འཁྱེར་ཐུབ་པ་འདི་འདྲའི་བྱུང་ཐུབ་པ་དེ་ལ་ཨ་ནི་དེའི་ནང་ལ་ཕྱག་ལས་གནང་མཁན་གྱི་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། ད་དེའི་ནང་ནས་ང་རང་ཚོ་ཕྱིས་འཇུག་གི་གདུལ་བྱ་རྣམས་ཀྱི་ཐུགས་ལ་བཞག་དབང་དེ་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཞེས་གསུངས་པ་ནང་བཞིན། རྒྱལ་སྲས་ཆེན་པོ་འདི་དང་གཉིས་ཀྱི་མི་ཚེ་ཧྲིལ་པོ་བསྟན་པ་དང་འགྲོ་བའི་དོན་དུ་ཇི་ལྟར་སྐྱོང་པ་ནང་བཞིན་ང་རང་ཚོ་ཡང་དེ་དུ་ཡོང་ཐུབ་པའི་སྨོན་ལམ་ཞུ་རྒྱུ་དང་དམ་བཅའ་ཞུ་རྒྱུ་དང་། ལྷག་པར་དུ་རྒྱལ་སྲས་ཆེན་པོ་འདི་དང་གཉིས་དེ་པའི་བཤད་པ་ཙམ་མ་ཡིན་པ། པའི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ། པའི་ནང་པའི་རྟོགས་པ་ཆེན་པོ་ནཱ་རོ་ཆོས་དྲུག་དང་ཕྱག་ཆེན་གྱི་ཉམས་ལེན་ལ་སོགས་པའི་རྐྱེན་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་ཅིག་ཡིན་པ་དེ། ཨ་ནི་རྒྱལ་སྲས་བདག་ཉིད་ཆེན་པོ་འདིའི་གི་གསུང་འབུམ་ཕྱག་ཆེན་དང་དེ་འདྲའི་སྐོར་ལ་ན་གསུང་འབུམ་པོད་གསུམ་ལས་ལྷག་པ་དེ་འདྲའི་ཡོད་པའི་ཐོག་ནས་ཀྱང་ཨ་ནི་བདག་ཉིད་ཆེན་པོ་འདིའི་ངོས་ནས་གྲུབ་པའི་གོ་འཕང་མཐོན་པོ་གཤེགས་པ་ཅིག་ད་སྨྲ་མི་དགོས་པ་རེད། ཡིན་པ་ཡིན་ན་ཡང་། ཆོས་ཀྱི་གཤེགས་ནས་ཆོས་ཀྱི་ཐོག་ནས་འདི་འདྲའི་གི་གྲུབ་པ་མཐོན་པོ་གཤེགས་པ་དང་། འཇིག་རྟེན་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཁོང་རྒྱལ་དབང་ཐམས་ཅད་མཁྱེན་པའི་གི་ཡོངས་འཛིན་དུ་གྱུར། དེ་བཞིན་ཨ་ནི་བླ་ཆེན་མང་པོ་གི་ཡོངས་འཛིན་དུ་ འཛམ་གླིང་ཡུལ་གྲུ་གང་ལ་སློབ་མ་རྗེས་འབྲང་པའི་གྲངས་ལས་འདས་པ་འབུམ་ཕྲག་མང་པོ་ཡོད་པའི་གི་ད་བླ་མ་སྙན་གྲགས་ཆེན་པོ་འདི་འདྲས་ཅིག་གྱུར་པ་ཡིན་ན་ཡང་། ཁོང་གི་ཉམས་ལེན་ནི། ང་ཚོ་ཕྱི་རོལ་ཉན་ཐོས་སྤྱོད་པའི་གཞི་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར། ཞེས་གསུངས་པ་ལྟར། པའི་ནང་རྟོགས་པ་གྲུབ་པའི་གོ་འཕང་མཐོན་པོ་གཤེགས་ཀྱང་ཕྱི་རོལ་གྱི་སྤྱོད་པ་དེ་དངོས་གནས་དྲང་གནས་སངས་རྒྱས་བསྟན་པའི་གཞི་རྩ་ཆོས་འདུལ་བའི་ཉམས་ལེན་སོ་ཐར་གྱི་སྡོམ་པ་ལ་པའི་དེ་འདྲའི་གི་ཨ་མི་ཚུལ་འཆལ་གྱི་དྲི་མ་ཙམ་ཡང་མ་གོས་པའི་སྒོ་ནས་པའི་ཉམ་ཆུང་ཚུལ་ལྡན་བྱས་ནས་གྲྭ་པ་གྲྭ་རྐྱང་བྱས་ནས་པའི་འདི་འདྲའི་གི་པའི་མ་འོངས་པའི་བསྟན་པའི་གི་མིག་དཔེའི་ལམ་དུ་ཡོང་བའི་ཁྱེར་བསྟན་པ་ཁོ་ནའི་ཐོག་ཏུ་བཞེས་ནས་མི་ཚེ་ཧྲིལ་པོ་གྲྭ་པ་གྲྭ་རྐྱང་། ནི་ཁོང་གི་མཛད་པ་རྣམ་ཐར་ཞིག་ན་ཁོང་བླ་བྲང་ལ་སོགས་པ་དགྱེས་སྤྲོ་རྒྱ་ཆེན་པོ་དང་འདོད་ཡོན་གྱི་བདུད་རྩི་ལ་སོགས་པ་ཨ་ནི་འདི་འདྲའི་བྱས་པ་ཡང་མི་འདུག་ད་རང་གི་རྣམ་ཐར་ནང་ལ་ཞུ་བ་ཟིན་ཚུལ་གཞི་བཟུང་ཡང་ཨ་ནི་པའི་དམ་པའི་རྣམ་ཐར་སྡོམ་གསུམ་ལྡན་པ་ཟེར་གསུངས་པ་ནང་བཞིན་པའི་གཞི་བསླབ་པ་ཚུལ་ཁྲིམས་སོ་ཐར་གྱི་སྡོམ་པ་ཚུལ་བཞིན་གནས་ནས་ཁོང་དགུང་ལོ་བགྲེས་པོ་80་90་ལ་ཕེབས་པའི་སྐབས་དང་ཡང་ཡར་ངོ་དང་མར་ངོ་གི་གསོ་སྦྱོང་ལ་སོགས་པ་པའི་ཐུགས་ཁུར་ཆེན་པོའི་སྒོ་ནས་ཕེབས་ཀྱི་ཡོད་ཟེར་ད་གིན་པའི་རྣམ་ཐར་ནང་ལ་གསལ་བ་ནང་བཞིན་དེ་རང་ཚོ་ངོ་རང་ཚོ་དངོས་གནས་དྲང་གནས་ཨ་ནི་ཕྱིས་འབྱུང་གི་གདུལ་བྱ་རྣམས་ལ་དངོས་གནས་དྲང་གནས་མིག་དཔེ་ལམ་སྟོན་ཞེ་པོ་ཅིག་བཀའ་དྲིན་བསྐྱངས་རེད་དྲན་གྱི་འདུག་བྱས་ཙང་ང་རང་ཚོ་ད་ལྟ་བལ་ཡུལ་ནང་དུ་སྤྱི་བཏང་སངས་རྒྱས་ཀྱི་བསྟན་པ་བཤད་པ་ཨ་ནི་སྒྲུབ་པ་ཆོ་ག་ལ་སོགས་པ་དཔེ་ཡར་རྒྱས་ཇེ་ཆེ་ཇེ་ཆེ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་སངས་རྒྱས་བསྟན་པའི་གཞི་རྩ་གཙོ་བོ་དམ་ཆོས་འདུལ་བའི་ཉམས་ལེན་འདི་ཨ་ནི་ཉམས་ཆག་འགྲོ་གི་ཉམས་རྒུད་འགྲོ་གི་ཡོད་པའི་བཟོ་འདྲ། སྤྱི་ཚོགས་ནང་ལ་དེའི་ཐོག་ལ་ཡང་དོན་གཉེར་ཉུང་རུ་འགྲོ་གི་བཟོ་འདྲ། དགོན་སྡེ་བཤད་གྲྭ་ཁག་ལ་ཡང་དེ་ཙམ་གྱི་དེའི་འདུལ་བའི་གི་ཉམས་ལེན་ཐོག་ལ་འདུལ་བའི་གི་ཕྱག་བཞེས་དེ་ཚོ་ནང་ལ་ཨ་ནི་དོ་སྣང་ཇེ་ཆུང་དུ་འགྲོ་གི་ཡོད་པའི་བཟོ་འདྲ་རྣམ་པ་ཡོད་པའི་སྐབས་འདིར། ང་རང་ཚོ་ཚང་མས་རྒྱལ་སྲས་ཆེན་པོ་འདི་དང་གཉིས་ཀྱི་རྣམ་ཐར་འདི་ལ་གཟིགས་ནས་ཁོང་གི་རྣམ་ཐར་ད་ལྟ་ལྗགས་རྩོམ་གནང་བའི་གསུང་འབུམ་རྣམས་ལ་ཡང་འདུལ་བའི་སྐོར་རྐྱང་རྐྱང་ཨ་ནི་པོ་ཏི་གསུམ་ལས་མང་ང་གསུངས་བཞག་དེ་ལ་བརྟེན་ནས་ཡང་འདུལ་བའི་བསྟན་པ་དེ་གལ་ཆེན་པོ་ཡིན་པ་ཅིག་ཁོང་གིས་ང་རང་ཚོ་ལམ་སྟོན་ཡོད་པ་ནང་བཞིན་ང་རང་ཚོ་ཕྱིས་འབྱུང་གདུལ་བྱ་རྣམས་ཀྱིས་ལྷག་པར་དུ་སྒྲུབ་བརྒྱུད་བསྟན་པའི་ད་ཉམས་བཞེས་གནང་མཁན་ད་རྒྱལ་སྲས་ཆེན་པོ་འདི་ཉིད་ཀྱི་དཔེ་དངོས་སུ་རྗེས་སུ་འཇུག་པའི་དངོས་དང་བརྒྱུད་པའི་གི་ཞལ་སློབ་རྣམས་ཀྱིས་ལྷག་པར་དུ་འདུལ་བའི་བསྟན་པ་ལ་དོ་སྣང་བྱེད་དགོས་དང་། མ་འོངས་པ་ཡང་སོ་སོ་དགོན་སྡེ་ནང་ཙམ་མ་ཡིན་པ་སོ་སོའི་ཕྱི་དང་ག་པར་ཕེབས་པ་ཡང་ཕྱིའི་འདུལ་གྱི་ཀུན་སྤྱོད་དང་བསླབ་པ་སློབ་གཉེར་དང་ལྷག་པར་དུ་དོན་གཉེར་གནང་དགོས་པ་ནི་རྒྱལ་སྲས་བདག་ཉིད་བདེ་མོ་ཆེ་གི་རྣམ་ཐར་གྱི་ད་རྗེས་སུ་འབྲང་བ་དང་། ཨ་ནི་ཁོང་གི་བཀའ་སློབ། ཨ་ནི་ཁོ་རང་གི་ད་བཀའ་དྲིན་རྗེས་སུ་འཛིན་པའི་གི་ཐབས་ཡག་ཤོས་དེ་རེད་དྲན་གྱི་འདུག་བྱས་ཙང་ང་རང་ཚོ་ཚང་མས་ཀྱི་པའི་ཧུར་ཐག་པར་ཐག་གི་ངོས་ནས་ཨ་ནི་རྒྱལ་སྲས་ཆེན་པོ་བདག་ཉིད་ཀྱི་ཁོང་གི་རྣམ་ཐར་ཁོང་གིས་ཇི་ལྟར་བསྐྱངས་པ་ནང་བཞིན་རོ། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཅིག་མཐའ་རྟོགས་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་གསུངས་པ་ནང་བཞིན། བདག་ཉིད་ཆེན་པོ་གྷན་དྷི་གི་རྣམ་ཐར་བཏང་ན། My life is my message ལབ་པ་ནང་བཞིན་ཁོང་གིས་པའི་སྐུ་ཚེ་ཧྲིལ་པོ་གི་རྣམ་ཐར་ཨ་ནི་སྤྱོད་པ་ག་འདྲའི་གནང་ཤག་ད་ག་རང་ང་རང་ཚོ་ལ་ད་པ་ལམ་སྟོན་མེ་སེ་ཇི་རོ། བཀའ་སློབ་གདམས་ངག་གི་ཚུལ་དུ་ལེན་ནས་ང་རང་ཚོ་ལ་པའི་རྒྱལ་སྲས་ཆེན་པོ་བདག་ཉིད་ཆེན་པོ་འདིས་ཀྱི་བཀའ་སློབ་ཇི་ལྟར་གནང་བ་དང་ཅིག་ཐུགས་ཁུར་བསྐྱེད་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་མུ་མཐུད་ནས་བརྩོན་དགོས་པ་དང་། ཨ་ནི་དེ་འདྲའི་གི་ཨ་ནི་ཁོང་གི་བཀའ་སློབ་གཞིར་བཟུང་འདུལ་བའི་བསྟན་པ་འདི་ལ་གལ་ཆེན་པོ་གཟིགས་ནས་བལ་ཡུལ་ནང་པའི་ཚོགས་ཆེན་གྱི་ཡང་ཉེ་ཆར་ནས་ང་ཚོར་ཆོས་བརྒྱུད་ཆེན་པོ་བཞི་གི་དགོན་སྡེ་བཤད་གྲྭ་ནང་དུ་འདུལ་བའི་བགྲོ་གླེང་དང་འདུལ་བའི་གི་ཕྱག་བཞེས་ཉམས་རྒུད་ཕྱིན་པ་ལ་ཉམས་པ་སླར་གསོ། མདོར་ན་ཨ་ནི་པའི་རྒྱལ་སྲས་ཆེན་པོ་འདི་ཉིད་དེ་རྣམ་ཐར་འདི། བསྟན་པ་རིན་ཆེན་ཆོས་ཀྱིས་མ་བསྐྱངས་པས། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས། སྙིང་རྗེ་ཆེན་པོ་ཀུན་ནས་ཕན་བདེ་དེ་ནི་གསལ་བར་བྱེད་ཟེར་གསུངས་པ་ནང་བཞིན་ཁོང་གི་རྣམ་ཐར་ཇི་ལྟར་བསྐྱངས་པ་ནང་བཞིན་ང་རང་ཚོ་ཚང་མ་ཡང་དེ་ཚོ་རྗེས་སུ་འཛིན་པའི་གི་སྨོན་འདུན་དང་རེ་སྐུལ་ཨ་ནི་བསྔགས་བརྗོད་དང་ལྡན་པའི་སྒོ་ནས་བལ་ཡུལ་ནང་པའི་ཚོགས་ཆེན་ངོས་ནས་ཨ་ནི་དེ་གཏམ་བཤད་དེ་ད་ག་བཞག་རྒྱུ་ཡིན། ཨ་ནི་འདི་འདྲའི་གོ་སྐབས་གནང་བ་དེ་ན་ཨ་ནི་དེ་འདི་འདྲའི་གི་བཅར་རྒྱུ་བྱུང་བའི་གོ་སྐབས་གནང་བ་དེ་ལ་ཨ་ནི་དེ་ཁྲ་འགུ་ཡང་རྩེ་བཤད་གྲྭ་གདན་ས་ཆེན་པོ་གཙོས་པའི་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་ཡོངས་ལ་ཨ་ནི་འཚམས་འདྲི་དང་འབྲེལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།